དེ་ནས་འདི་འདྲའི་གི་གྲང་བའི་དམྱལ་བ་ཟེར་རྒྱུ་དེ། ད་གྲང་བའི་དམྱལ་བ་ཡིན་ན་འདྲ། ཁམས་གསུམ་འཁོར་བ་ཟེར་རྒྱུ་འདི་ཡང་རང་རང་སོ་སོ་གི་ལས་སྣང་རེད་དེ་ཡོད་ལེ་རེད། དེ་ཡིན་དུས་ནང་པ་སངས་རྒྱས་པ་གི་ཐེག་པ་གསུམ་ཆར་ཐུན་མོང་གི་གསུང་བྱ་དེ་ལ། དེ་ནི་འདི་ཐམས་ཅད་རང་རང་གི་ལས་ཀྱི་སྣང་བ་ཡིན་དུས། དེ་ནི་ཁྱོད་ལས་དགེ་བ་བསགས་ཡོད་ན་འདི་འདྲ་གི་སྡུག་བསྔལ་གྱི་སྣང་བ་དེ་ཁྱོད་ལ་ཤར་དོན་ཡོད་ལེ་མ་རེད། ལས་མི་དགེ་བ་བསགས་ཡོད་ན། དེ་ནི་འདི་འདྲ་བོ་གི་སྡུག་བསྔལ་གྱི་སྣང་བ་དེ་ཁྱོད་ལ་ཤར་འདུག་ཡོད་རེད། དེ་ཡིན་དུས་དཔེར་ན་གྲང་དམྱལ་དུ་སྐྱེ་བའི་སྡུག་བསྔལ་འབྱུང་བའི་རྩ་བ་དེ་སེམས་ཅན་གཞན་གྱི་གོས་འཕྲོག་པ་དང་། དེ་བཞིན་དུ་སེམས་ཅན་གཞན་གྲང་བའི་ས་ལ་བཞག་པ་སོགས། ད་དེ་འདྲ་གི་དེ་ནི་གཞན་ལ་འཆག་འདུག་དགོས་ལུགས་ཀྱི་གནོད་པ་མང་པོ་བྱས་བཞག་པ་ལ་བརྟེན་ནས། དེའི་རྒྱུ་ལ་བརྟེན་ནས། ད་འདི་ཡང་དམྱལ་བ་སྐྱེ་བའི་རྒྱུ་གཙོ་བོ་དེ་ཞེ་སྡང་ངམ་ཁོང་ཁྲོ་ཡིན་དུས་ལས། ཁོང་ཁྲོས་ཀུན་ནས་བསླངས་ཏེ་དེ་ནི་གཞན་དག་འཆག་བཅུག་བྱ་ལུགས་ཀྱི་དེ་ནི་ལས་མང་པོ་བསགས་པ་ལ་བརྟེན་ནས་གྲང་དམྱལ་དུ་སྐྱེ་འགྲོ་གསུངས་ཡོད་རེད། དེ་ཡིན་དུས་གྲང་དམྱལ་དེ་ཡང་རང་གི་ལས་སྣང་རེད་ལ། དེ་འདྲའི་གི་ལས་མི་དགེ་བ་གྲང་དམྱལ་དུ་སྐྱེ་བའི་རྒྱུ་དེ་བསགས་བཞག་ཡོད་ན། དེ་ནི་འདི་དག་གི་གནས་སུ་སྐྱེས་ནས་སྡུག་བསྔལ་གསུངས་པ་རེད། ཡིན་ན་ཡང་ད་སྐབས་འདིར་ཐེག་ཆེན་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་བཤད་ཁ་བྱས་ན། དེ་ལ་ཕྱི་དོན་ཁས་ལེན་ནས་བཤད་པ་གཅིག་དང་། ཕྱི་དོན་ཁས་མི་ལེན་ནས་བཤད་པ་གཅིག་དང་གཉིས་ཡོད་རེད། སྐབས་འདིར་དེ་ནས་གཙོ་ཆེ་བ་ཕྱི་དོན་ཁས་མི་ལེན་ནས་བཤད་ཡ། སྣང་བ་སེམས་སུ་གྲུབ་སྟེ་བཤད་རྒྱུ་དེ་གཙོ་བོ་རེད། དེ་ནས་དེ་ཞིག་ཡ་ལ་ཡིན་ན། དེ་ནས་གྲང་དམྱལ་ཟེར། ད་འོག་ཏུ་བཤད་རྒྱུ་གི་ཚ་དམྱལ་ཡིན་ན་འདྲ། འགྲོ་བ་རིགས་དྲུག་གི་སྡུག་བསྔལ་ག་དེ་ག་ཡིན་ན། བདེ་བ་ག་དེ་ག་ཡིན་ན་འདྲ། དེ་ཐམས་ཅད་དེ། དེ་ནས་ལས་སྣང་རེད་ལ། ལས་སྣང་དེ་ཡང་རང་གི་སེམས་སྣང་རེད་དུ་ཡོད་རེད་མ་གཏོགས། ཕྱི་ལོགས་ཕར་ཞིག་ལས་དེ་ནས་འགྲོ་རྒྱག་ས་ཅིག་ཡོད་ལེ་མ་རེད། དེ་ཐེག་པ་ཐུན་མོང་ཉན་ཐོས་ལ་སོགས་པའི་སྡེ་སྣོད་ཀྱི་དབང་དུ་བྱས་པ་ཡིན་ན། ལས་ཀྱི་དབང་གིས་ཕྱི་རོལ་གྱི་དེ་ནས་འཁྱགས་རོམ་ལ་སོགས་པའི་ནང་དུ་སྐྱེ་བ་དེ་འདྲ་ཅིག་བླང་རྒྱུ་ཡོད་པ་ལྟ་བུ་གསུངས་ཡོད་རེད། དེ་ནས་དེ་ཡང་ཁོ་རང་དེ་འདྲ་བྱས་ནས་བཤད་ཆོག་རེད། ཅི་རེད་ཟེར་ན། ཕྱི་རོལ་ལ་གནས་དེ་འདྲའི་ང་ཚོའི་ལས་སྣང་གི་དབང་གིས་ངོས་བཟུང་ས་ད་རེས་བཤད་རྒྱུ་ཤར་སྣེ་དང་ལྷོ་སྣེ་དེ་ཚོ་ལ་འཁྱགས་རོམ་དེ་འདྲ་ཡོད་རེད། ཡིན་ན། དེ་ནི་ཐེག་ཆེན་ཐུན་མོང་མ་ཡིན་པ་སྣང་བ་སེམས་གྲུབ་ཀྱི་དབང་དུ་བྱས་ནས་བཤད་བཞག་ན་ཡང་། ཤར་སྣེ་དང་ལྷོ་སྣེ་གི། བྱང་སྣེ་དང་ལྷོ་སྣེ་གི་འཁྱགས་རོམ་དེ་ཚོ་ཐམས་ཅད། དེ་ནི་ཁོ་རང་རང་གི་སེམས་དེ་གྲང་དམྱལ་ལ་སྐྱེ་བའི་རྒྱུ་གི་མི་དགེ་བ་བསགས་བཞག་རྒྱུ་དེ་གི་སླེབས་འོང་དུས། དེ་ནས་ལྷོ་བྱང་གི་འཁྱགས་རོམ་དེ་ཚོ་གི་སྣང་བ་ཤར་ནས། དེ་ནས་དེའི་ནང་དུ་རང་ལུས་ལེན་པའི་གི་སྣང་བ་དེ་ཤར་འོང་རྒྱུ་དེ་འདྲ་ཅིག་རེད་དེ་ཡོད་དུས་ལས། དེ་ནས་ད་གནས་གཏུགས་བཞག་ན་ད་དགོངས་པ་གཅིག་རེད་ཟེར་ནའང་འདྲ་སྟེ། ད་དེ་འདྲའི་གི་སྒོ་ནས་རང་ལ་སྡུག་བསྔལ་དེ་མྱོང་དུ་ཡོད་རེད། དེ་འདི་གཙོ་ཆེ་བ་སྣང་བ་སེམས་གྲུབ་ཀྱི་དབང་དུ་བྱས་ནས་བཤད། ད་དེ་འདྲ་བཤད་རྒྱུ་ལ་ཡིན་ན། དཔེར་ན་ད་ཆོས་ཀྱི་ནང་དུ་ཆོས་ཀྱི་ཆོས། གཉིད་ཉལ་བའི་ཚེ་ན་རྨི་ལམ་གྱི་རྨི་ཁ་བྱེད། རྨི་ལམ་གྱི་ནང་དུ་ཆོས་འཁྱགས་རོམ་གཅིག་གི་ནང་དུ་སྐྱེས་ནས་ཤིན་ཏུ་སྡུག་བསྔལ་བ་མྱོང་བ་གྱི་རྨི་ཁ་བྱེད། དེ་ནི་དེ་དང་ད་གྲང་དམྱལ་དུ་སྐྱེ་བའི་ཚུལ་གཉིས་པོ་དེ་འདྲ་འདྲ་རེད་དེ་ཡོད་རེད། དེ་ནི་རྨི་ལམ་གྱི་ནང་དུ་ཁྱོད་གྲང་བའི་སྡུག་བསྔལ་མྱོང་བ་རྨིས་པའི་གནས་སྐབས་སུ་གཉིད་མ་སད་ཀྱི་བར་དུ་ཁྱོད་དེའི་སྡུག་བསྔལ་དེ་མྱོང་དགོས་རེད། དཔེ་དེ་དང་འདྲ། གྲང་དམྱལ་དེ་ཡང་རང་གི་ལས་ཀྱིས་སྤྲུལ་པའི། གྲང་དམྱལ་དུ་སྐྱེ་བའི་རྒྱུ་བསགས་པའི་གི་དེ་ནི་མི་དགེ་བ་དེ་ཚོ་གི་སེམས་དེ་གཅིག་སླེབས་འོང་དུས་ལས། དེ་ནི་གྲང་དམྱལ་གྱི་སྣང་བ་དེ་ཤར་ནས་ཁྱོད་གྲང་དམྱལ་དུ་སྐྱེ་བའི་ཚོར་བ་དེ་མྱོང་དགོས་ཀྱི་ཡོད་རེད་ལ། དེའི་ལས་མ་ཟད་ཀྱི་བར་དུ་དེ་ནི་ཁྱོད་གྲང་དམྱལ་གྱི་སྣང་བ་དེ་ཤར་བསྡད་ཀྱི་ཡོད་རེད། ལས་མ་ཟད་ཀྱི་བར་དུ་ཟེར་རྒྱུ་དེ་རྣམ་པ་གཉིས་རེད། གཅིག་རྣམ་སྨིན་དེ་མྱོང་ཐོན་ནས་ལས་ཟད་དེ་ཁྱོད་སྐྱེ་བ་གཞན་དུ་འཕོ་དགོས་རྒྱུ་དེ་རེད། གཉིས་པ་དེ་དེ་ནི་ཁྱོད་མྱ་ངན་ལས་འདས་པའི་གོ་འཕང་ཐོབ་ནས་དེ་ནི་ལས་ཚང་མ་ཟད་ནས། ཟག་བཅས་ཀྱི་ལས་ཚང་མ་སྤངས་སོང་དུས་དེ་ནི་དམྱལ་བ་སྐྱེ་བའི་རྒྱུ་མེད་ལེ་རེད་གསུངས་རེད། དེ་འདྲའི་མ་རེད་ཀྱི་བར་དུ་དེ་ནི་ཁྱོད་ལ་ཡང་ནས་ཡང་དུ་དེ་ནི་གྲང་དམྱལ་གྱི་སྡུག་བསྔལ་དེ་མྱོང་དགོས་པའི་ལས་དེ། ད་འཁོར་བ་ཐོག་མ་མེད་པ་ནས་བསགས་བཞག་ཡོད་རེད་ལ། ད་དུང་ཡང་དེ་ནི་ང་ཚོ་ཐམས་ཅད་དམ་པའི་ཆོས་ཡང་དག་པ་ཞིག་མ་བསྒྲུབས་ན་དེ་འདྲའི་ལས་དེ་བསགས་དང་བསགས་བཞིན་པ་རེད་འདུག་དུས་ལས་ཡང་ནས་ཡང་དུ་འགྲོ་འདུག་དགོས་རྒྱུ་འཁྱམ་འདུག་དགོས་རྒྱུ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ཡིན་དུས་ད་ཐེག་ཆེན་འདིའི་དབང་དུ་བྱས་ནས་བཤད་རྒྱུ་ལ་ཡིན་ན། དེ་ནས་གྲང་དམྱལ་ཟེར་ཐག་རིང་པོ་དང་རྒྱང་རིང་པོ་ག་ཞིག་འགྲོ་རྒྱག་ས་ཅིག་ཅི་མེད་ལེ་རེད། ཚ་དམྱལ་ཟེར་ཡང་ཐག་རིང་པོ་དང་རྒྱང་རིང་པོ་ཅིག་འགྲོ་རྒྱག་ས་ཅིག་ཅི་མེད་ལེ་རེད། ཁྱོད་རང་གི་གྲང་དམྱལ་དུ་སྐྱེ་བའི་རྒྱུ་ལས་དེ་བསགས་ཡོད་ན། ད་ལྟ་ང་ཚོ་ལ་མི་གི་སྣང་བ་འདི་ཤར་བསྡད་ཡོད་རེད། འདི་ཡང་རྨི་ལམ་གྱི་མིང་དུ་ཤོར་རེད། ང་ཚོ་ཚེ་རབས་སྔ་མ་ལ་མིར་སྐྱེ་བའི་ལས་ཅིག་བསགས། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་ལྟ་མིའི་བག་ཆགས་དེ་སད། དེ་སད་འོང་དུས་མི་གི་སྣང་བ་དེ་ཤར་དུ་ཤོར་རེད། ད་མི་གི་སྣང་བ་འདི་ལས་སྣང་གི་གཅིག་འཕེན་འོང་དུས་ལས་མི་གི་སྣང་བ་འདི་མ་ཟད་ཀྱི་བར་དུ་ཁྱོད་ལ་ད་ལྟ་ཡི་དྭགས་ཀྱི། མ་རེད། གྲང་དམྱལ་དུ་སྐྱེ་བའི་ལས་དེ་བསགས་བཞག་ཡོད་ན་ཡང་ཁྱོད་ལ་ད་ལྟ་གྲང་དམྱལ་གྱི་ལས་སྣང་དེ་ཤར་ཤུལ་ཡོད་མ་རེད། ཁྱོད་ད་ལྟ་མི་ཡི་ལས་སྣང་དེ་ད་དུང་འགག་ཡོད་མ་རེད། འོན་ཀྱང་མི་ཡི་ལས་སྣང་དེ་ཕར་འགག་རྒྱུ་གི་དུས་ལ་སླེབས་ནས་ད་མི་འཕེན་པའི་གི་བསོད་ནམས་འདྲ་པོ་དེ་གཅིག་ཟད་སོང་ལ་ཡིན་ན། དེ་ནི་ ང་ཚོའི་མི་ཡི་འཇིག་རྟེན་འདི་ནས་ཤི་བའི་སྣང་བ་དེ་ཤར། མི་ཡི་འཇིག་རྟེན་འདི་ནས་ཤི་བའི་སྣང་བ་དེ་ཤར་ཚར་ཉིན་མོ། དེ་ནས་གལ་སྲིད་གྲང་དམྱལ་གྱི་རྒྱུ་ཆེན་པོ་ཅིག་བསགས་བཞག་ཡོད་ཁ་ཞིག་ལ་ཁྱོད་ལ་དེ་མ་ཐག་ཏུ་གྲང་དམྱལ་གྱི་སྣང་བ་དེ་སད་ནས་ད། ཁོ་རང་ད་རེས་བཤད་པ་བཞིན་དུ། ཆུ་བུར་ཅན་དང་ཆུ་བུར་རྡོལ་བ་ཅན་དང་། ཨ་ཆུ་ཟེར་བ་དང་སྤྱི་བོར་ཟེར་བ་དང་སོ་ཐམ་ཐམ་པ་དང་ཨུཏྤལ་ལྟར་གས་པ་དང་པདྨ་ལྟར་གས་པ་དང་པདྨ་ལྟར་ཆེར་གས་པ་ཟེར་རྒྱུ་གི་གྲང་དམྱལ་བརྒྱད་པོ་གང་རུང་དུ་དེ་ནས་སོང་བའི་སྣང་བ་དེ་ཤར་ནས་དུས་ཀྱི་ལས་མ་ཟད་ཀྱི་བར་དུ་ཡང་ཁོ་རང་གི་ལས་སྣང་དེ་མ་ཟད་ཀྱི་བར་དུ་དེ་ར་ལས་འདུག་དགོས་ལེ། གྲང་དམྱལ་དུ་སྐྱེ་བའི་རྒྱུ་དེ་ཟད་པའི་ཚེ་ན་འོ་གྲང་དམྱལ་ནས་ཤི་བའི་སྣང་བ་དེ་ཤར་ནས་དེའི་གི་འོག་ཏུ་མྱོང་འགྱུར་གྱི་ལས་གང་རེད་དེ་ཡོད་ན་ད་དེའི་གི་དེ་ནི་དཔེར་ན་ཡང་ན་ལྷ་ཡུལ་ལ་སྐྱེ་བའི་གི་ལས་ཀྱི་བསགས་བཞག་ཡོད་ན་ལྷ་ཡུལ་གྱི་སྣང་བ་དེ་ཤར། ཡང་ན་ཚ་དམྱལ་དུ་སྐྱེ་བའི་ལས་ཀྱི་བསགས་བཞག་ཡོད་ན་གྲང་དམྱལ་གྱི་ནང་ནས་ཚ་དམྱལ་གྱི་སྣང་བ་དེ་ཚུར་ཤར་ནས་གྲང་དམྱལ་ནང་ནས་ཕར་ཤི་བའི་སྣང་བ་དེ་ཤར། དེ་ཚ་དམྱལ་གྱི་བག་ཆགས་དེ་ཟད་ནས་ཚ་དམྱལ་གྱི་སྣང་བ་དེ་ཤར་འགྲོ་རྒྱུ་དེ་འདྲ་ཅིག་རེད་དེ་ཡོད་དུས། དེ་ད་ལྟ་ང་ཚོ་གཉིད་ཐུན་གཅིག་གི་རྨི་ལམ་གྱི་བདེ་སྡུག་དེ་དང་སྲིད་པ་ཁམས་གསུམ་གྱི་འཁོར་བ་གི་བདེ་སྡུག་འདི་གཉིས་མྱོང་ཚུལ་གཅིག་པ་མ་གཏོགས་དེ་ནི་ད་ཡུན་རིང་ཐུང་དང་བག་ཆགས་བརྟན་མི་བརྟན་གྱི་སྣང་བ་ཙམ་མ་གཏོགས་དོན་དུ་མྱོང་ལུགས་ཀྱི་ངོས་ནས་བཤད་ན་གཅིག་པ་མ་གཏོགས་ཁ་ཁ་ཅིག་གཏན་ནས་ཡོད་ལ་མ་རེད་དུས་དེ་མྱོང་ལུགས་དེ་འདྲ་བྱས་ནས་མྱོང་དུ་ཡོད་རེད། དེ་ནི་ཁ་ཤས་ཆོས་ལ་མ་དད་པ་དེ་ནི་རིག་གནས་འདྲ་སྤུས་ཚད་སྦྱོང་བཞག་མི་ཆོས་ལ་དད་པ་མེད་མཁན་གཞན་དག་གི་ཁ་རྒྱུགས་བྱས་ནས་བཤད་བསྡད་མཁན་དེ་ཚོ་ཐམས་ཅད་ཀྱིས་དེ་ནི་ད་དམྱལ་བ་ཟེར་རྒྱུ་དེ་ས་ཆ་ག་ར་ཡོད་རེད། ཡི་དྭགས་ཟེར་རྒྱུ་དེ་ས་ཆ་ག་ར་ཡོད་རེད། ཚ་དམྱལ་ཟེར་རྒྱུ་དེ་ག་ར་ཡོད་རེད། ཡོད་ན་ང་ཚོ་ལ་སྟོན་ཤོག་དེ་ནི་སྟོན་རྒྱུ་མེད་ན་རྫུན་རེད་ཟེར་བ་འདྲ་པོ་དེ་འདྲས་ཡང་བཤད་སྲིད་པ་རེད། དེ་ནས་དེ་བཞིན་དུ་ལས་ཁ་ཤས་ཀྱིས་དེ་འདྲ་གི་མྱོང་ཐབས་གཏན་ནས་ཡོད་ཀྱི་མ་རེད་ཟེར་བ་འདྲ་པོ་དེ་འདྲས་ཀྱི་བསམ་བློ་ཡང་གཏོང་སྲིད་པ་རེད། ཡིན་ཀྱང་དེ་ཚོ་ཐམས་ཅད་ཀྱིས་དེ་ནས་གཅིག་བྱས་ན་ཐེག་པ་ཐུན་མོང་ནས་བཤད་པའི་དམྱལ་བ་གི་རྣམ་གཞག་འདྲ་པོ་དང་ཡི་དྭགས་ཀྱི་རྣམ་གཞག་འདྲ་པོ་ཅིག་ཁོ་རང་གི་ཤོག་མགོ་ཤོག་མགོ་ཅིག་གོ་མྱོང་ཡོད་ཤེས་ཡོད་ན་ཅི་ཤེས་བསམ་བསམ་གྱི་རེད། ཡིན་ཀྱང་ད་རེས་བཤད་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་སྣང་བ་སེམས་གྲུབ་ཀྱི་དེ་ནི་རྣམ་གཞག་དེ་ཚོ་ཁོ་གི་གཏན་ནས་ཧ་མ་གོ་ནས་བཤད་བསྡད་པ་རེད་མ་གཏོགས། སྣང་བ་སེམས་གྲུབ་ཀྱི་རྣམ་གཞག་འདི་ཤེས་སོང་ན། དེ་དམྱལ་བ་ཟེར་རྒྱུ་དེ་རང་གི་སེམས་ལས་ཀྱིས་སླེབས་འོང་དུས་དེ་གི་སྣང་བ་དེ་ཤར་སོང་རྒྱུ་རེད་དུས་ལས། དཔེར་ན་རྨི་ལམ་གྱི་སྣང་བ་རེད། དཔེར་ན། ཁྱོད་རྨི་ལམ་གྱི་ནང་དུ་མདང་སང་རྨི་ལམ་གྱི་ནང་དུ་ག་ཞིག་ཁང་པ་ཧྲིལ་པོ་གཅིག་ནང་འགྲོ་བཞིན་གི་ལས་རྨིས་ན། དེ་ནས་དེ་ཁང་པ་དེ་ག་ར་ཡོད་རེད། སུ་གི་རེད། ཅི་རེད་ཟེར་ནས་རྩད་བཅད་ན་ཁྱོད་ཀྱི་ཡོད་ལེ་རེད། ཡོད་མ་རེད། ཡིན་ན་ཡང་ཁྱོད་རང་གི་རྨི་ལམ་གྱི་ནང་དུ་དངོས་སུ་ཁང་པ་གཅིག་ནང་སོང་ལུགས་ཀྱི་སྣང་བ་དེ་ཤར་ཡོད་རེད། དཔེ་དེ་དང་འདྲ་གྲང་དམྱལ་དུ་འགྲོ་བའི་སྣང་བ་ཤར་བའི་ཚེ་ན་ཡང་སྣང་བ་ཤར་མཁན་ཁོ་རང་གི་ངོ་ལ་དངོས་སུ་གྲང་དམྱལ་དུ་འགྲོ་ནས་སྡུག་བསྔལ་དེ་མྱོང་དགོས་རེད། ཡིན་ན་ཡང་དེ་ག་ར་ཡོད་རེད་འདི་ར་ཡོད་རེད་ཟེར་ན་ཁྱོད་རང་གི་ལས་སྣང་རེད་དུས་ལས་ཁྱོད་སྣང་བ་དེ་ཤར་འདུག་ཤོད་རེད་མ་གཏོགས་མཐུན་སྣང་གི་འདི་ར་ཡོད་རེད་འདི་ར་ཡོད་མ་རེད་ཟེར་ནས་བཤད་ས་ཅིག་ཡོད་ལེ་མ་རེད། དེ་དེ་འདྲ་ཡིན་དུས་ལས་དེ་ཚོ་ཐམས་ཅད་ཁོ་རང་གོ་བ་མ་ལོན་ནས་བཤད་བསྡད་པའི་བཟོ་དང་འདྲ་པོ་རེད། དེ་འདི་གྲང་དམྱལ་གྱི་སྐབས་སུ་ད་དང་པོ་བཤད་འོང་དུས་དེ་ར་ལ་བཤད་ས་ལ་ཐུག་སོང་མ་གཏོགས་ཚ་དམྱལ་བརྒྱད་ཀྱི་ཚ་བའི་སྣང་བ་ཤར་ཚད་ཐམས་ཅད་དེ་འདྲ་རེད། དེ་བཞིན་དུ་ཡི་དྭགས་ཀྱི་སྣང་བ་ཤར་ཚད་ཐམས་ཅད་ཡང་དེ་འདྲ་རེད། དུད་འགྲོའི་སྣང་བ་ཤར་ཚད་ཐམས་ཅད་དེ་འདྲ་གི་རང་གི་སེམས་ནང་དེ་དང་དེ་དང་དེར་སྐྱེ་བའི་རྒྱུ་བསགས་བཞག་དུས། དེ་ནས་དེ་མྱོང་ཞིང་སྨིན་པའི་དུས་ལ་བབ་འོང་དུས། དེ་ནས་སྔ་མ་གི་ལས་སྣང་དེ་གི་སྣང་བ་ཤར་བཞིན་པ་དེ་གི་ལས་སྣང་དེའི་ནང་ནས་ཕར་ཤི་བའི་སྣང་བ་ཤར་ཏེ། དེ་ནས་ལས་སྣང་གཞན་དེ་ཚུར་ཤར་ནས་དེ་དང་དེའི་གནས་སུ་སླེབས་པ་དང་སྡུག་བསྔལ་མྱོང་བ་ལྟ་བུ་རྨིས་འགྲོ་ལེ་དུ་མ་གཏོགས་ཤར་འགྲོ་ལེ་དུ་མ་གཏོགས། དེ་ནས་ཕྱོགས་ག་ཤེད་འགྲོ་དུ་དགོས་པ་ལྟ་བུ་ད་དེ་འདྲ་ཅིག་ཡིན་ལེ་མ་རེད། དེ་ནས་ཡིན་ཀྱང་ལས་དང་པོ་པ་ཟེར་དགོས་རེད། དབང་པོ་རྟུལ་པོ་དེ་ཚོ་ལ་སྟོན་པ་ཐུགས་རྗེ་ཅན་གྱིས་དེ་ནས་ཐེག་པ་འོག་མ་དབང་པོ་རྟུལ་པོ་དེ་ཚོ་ལ་དེ་ནས་ཕྱོགས་ག་ཤེད་འགྲོ་དགོས་པའི་གི་ཚུལ་ལྟ་བུ་བྱས་ནས་གསུངས་ནས་གོ་བདེ་བའི་དབང་དུ་བྱས་ནས་གསུངས་ཡོད་རེད། དེ་ནས་དེ་ཡང་མཐར་གཏུགས་ན་ནི་ལས་སྣང་ཡིན་པ་གསུངས་བཞག་ཡོད་རེད། ལས་དེ་ཡང་མཐར་གཏུགས་ན་སེམས་ཀྱིས་བསགས་དགོས་པ་སེམས་སྣང་ཡིན་པ་གསུངས་བཞག་ཡོད་རེད། ལས་སེམས་ཀྱིས་བསགས་དགོས་ཤིང་། དེ་ནས་ལས་ཀྱི་དབང་གིས་དམྱལ་བ་ལ་སོགས་པ་དེ་འདྲའི་བྱས་ནས་ཅིག་འགྲོ་རྒྱུ་ཡོད་ན། དེ་ནས་དམྱལ་བ་ལ་སོགས་པ་དེ་ནི་སེམས་སྣང་ཡིན་པ་ཅིག་བཤད་རྒྱུ་མེད་ནའོ། ལས་སྣང་ཡིན་པ་བཤད་ལུགས་ནི་འདྲ་འདྲ་རེད་དེ་ཡོད་ལ་རེད་དུས་མཐར་གཏུགས་ན་ནི་ཧ་ལམ་དེ་ནི་བཤད་སྟངས་གཅིག་པ་རེད་དེ་ཡོད་རེད། དེ་ནི་གནས་སྐབས་འགའ་ཞིག་ཕྱི་ལ་ཕར་འགྲོ་ས་ཡོད་པའི་བཟོ་ལྟ་འདྲ་པོ་ཞིག་བཤད་བཞག་དུས་མང་ཆེ་ས་གོ་བདེ་བ་ལྟ་བུ་ཡོད་དུས། དེ་ནི་ཐེག་པ་ཆུང་ངུའི་གནས་སྐབས་སུ་སྟོན་པ་ཐུགས་རྗེ་ཅན་གྱིས་ཕྱི་རོལ་དུ་ཡོད་པ་ལྟ་བུ་གསུངས་ནས། ཐེག་པ་ཆེན་པོའི་གནས་སྐབས་སུ་ཕྱི་རོལ་སྣང་བ་ཡང་མེད་དེ་སེམས་ནི་སྣ་ཚོགས་རྣམས་སུ་སྣང་ཞེས་སོགས་གསུངས་བཞག་པ་རེད་དུས་ལས། ད་དེ་འདྲའི་གི་རྣམ་དབྱེ་ཤེས་པ་བྱས། དེ་ནི་རང་གི་ཕྱི་རོལ་སྣང་བ་ཡང་མེད་དེ་སེམས་ནི་སྣ་ཚོགས་རྣམས་སུ་སྣང་ཞེས་པ་ལྟ་བུའི་གོ་བ་སླེབས་འོང་ན། དེ་ནི་ཅི་ཟེར་དགོས་རེད་གོ། ཀུན་རྫོབ་ཀྱི་ད་གནས་ཚུལ་དེ་ཧ་གོ་དེ་ཡོད་རེད། ཀུན་རྫོབ་ཀུན་རྫོབ་ཁོ་རང་གི་གནས་ཚུལ་དེ། ཀུན་རྫོབ་དང་དོན་དམ་གཉིས་སུ་ཕྱེ་བའི་དོན་དམ་དེ་མ་ཡིན་པ་ཀུན་རྫོབ་ཀུན་རྫོབ་ཁོ་རང་དེ་ད་ཡག་མོ་ཅིག་ངོ་ཤེས་དེ་ཡོད་རེད། དེ་ཡིན་དུས་ཆོས་རྗེ་ས་སྐྱ་པཎྜི་ཏ་གི་ཚད་མ་རིགས་གཏེར་སོགས་ཀྱི་ནང་དུ། དེ་ནས་སྣང་བ། ད་ལྟ་ཚད་མ་རྣམ་འགྲེལ་སོགས་ཀྱི་སྐབས་སུ་མདོ་སྡེ་པ་དང་དེ་བཞིན་དུ་སེམས་ཙམ་པ་གཉིས་ཀ་གི་ཡང་སྣང་བ་སེམས་གྲུབ། ཀྱི་རིགས་པ་མང་པོ་ཅིག་གསུང་རྒྱུ་དེ། དེ་ནི་ཀུན་རྫོབ་ཐ་སྙད་ཀྱི་གནས་ཚུལ་ཡིན་པ་གསུངས་པ་དེ་རེད་དུས་ལས། དེ་ནི་འདི་ཐ་སྙད་ཀྱི་གནས་ཚུལ་དེ་ད་རྟོགས་བསྡད་ཡོད་རེད། དེ་ནི་དེ་འདྲའི་མ་ཡིན་ནས་སྣང་བ་ཕྱི་དོན་ལྟར་དུ་བཤད་ནས། དེ་ནི་ག་ཞིག་འགྲོ་ས་ཡོད་པ་ལྟ་བུ་དེ་ལ། དེ་ནས་ཀུན་རྫོབ་ཀྱི་ནང་ནས་འོ་ཀུན་རྫོབ་ལྟ་བུ་དེ་མ་གཏོགས་ཀུན་རྫོབ་ཁོ་རང་གི་གནས་ཚུལ་དེ་ཧ་མ་གོ་བ་ལྟ་བུ་ད་དེ་འདྲ་བྱས་ནས་གསུངས་བཞག་པ་རེད། དེ་ཡང་དེ་ཙམ་ཞིག་མ་གཏོགས་གོ་བ་ལོན་མི་ནུས་པའི་གདུལ་བྱ་རྣམས་ཀྱི་ངོ་ལ་དེ་གསུང་དགོས་རེད། དེ་ནས་འོ་ན་དེ་གསུང་དགོས་དོན་ཅི་རེད། ཀུན་རྫོབ་ཁོ་རང་གི་གནས་ཚུལ་མ་ཡིན་པ་དེ་འདྲ་ཅིག་གསུངས་ནས་ཅི་ཕན་བསམ་ན་ཕན་ནི་རེད། གང་ལྟར་ལས་ཀྱི་དབང་གིས་དམྱལ་བ་ཅིག་ཡོད་པ་དེ་ཤེས་ཚར་དུས། དེ་ནི་ཁྱོད་འཁོར་བ་སྡུག་བསྔལ་ཡིན་པ་ཤེས་པའི་རྒྱུ་མཚན་གཅིག། གཉིས་པ་དེ་ཁྱོད་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པར་འགྱུར་བ་ལ་ཕན་ཐོགས་ཡོད། ཁྱོད་ཀྱི་ལས་ཀྱི་དབང་གིས་འགྲོ་ས་གི་དམྱལ་བ་ཡི་དྭགས་དུད་འགྲོ་ལྟ་བུ་སྡུག་བསྔལ་གྱི་ཡོད་པ་ཧ་མ་གོ་ན། དེ་ཁྱོད་མི་དགེ་བ་ལ་འཛེམ་ལེ་མ་རེད། དགེ་བ་སྒྲུབ་ལེ་མ་རེད། དེ་ཡིན་དུས་ལས། དེ་ནི་རྒྱུ་མཚན་དེ་ལ་ལྟོས་ནས་སྟོན་པ་ཐུགས་རྗེ་ཅན་གྱིས་དབང་པོ་རྟུལ་པོ་དེ་ཚོ་ལ་ཡང་ལས་ཀྱི་དབང་གིས་སྡུག་བསྔལ་མྱོང་རྒྱུ་ཡོད་པ། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གི་དེ་ནི་ངན་སོང་དེ་ཚོ་གི་ནང་དུ་མི་དགེ་བ་ལ་བརྟེན་ནས་སྐྱེ་དགོས་པ་དེ་འདྲ་ཅིག་བཀའ་སྩལ་བཞག་པ་དེ་ལ་དགོས་པ་རྒྱུ་མཚན་དང་ཕན་ཐོགས་ཆེན་པོ་ཡོད་རེད་དུས། ཁྱོད་སྣང་བ་སེམས་འཁྲུལ་གྱི་གོ་བ་འདི་མ་ལོན་པའི་གནས་སྐབས་སུ་ཡང་ངེས་པར་དུ་དེ་ནི་ཚེ་ཕྱི་མ་ཡོད་རེད་ལ། ཚེ་ཕྱི་མ་ཡོད་པ་མི་ཚད་དེ་ནི་མི་དགེ་བ་བྱེད་རྒྱུ་ལ་ཡིན་ན་ངེས་པར་དུ་དམྱལ་བ་ཡི་དྭགས་དུད་འགྲོ་གི་ངན་སོང་གསུམ་དུ་འགྲོ་ས་ཡོད་རེད་བསམ་བསམ་གྱི་ཡིད་ཆེས་བྱས་ན། དེ་ནི་ཀུན་རྫོབ་ཀྱི་གནས་ཚུལ་ཡིན་ན་འདྲ་མིན་ན་འདྲ་དེ་ཁྱོད་རང་ལ་ཕན་ཐོགས་མ་གཏོགས་དེ་གི་གནོད་བྱེད་ཞིག་ཡོད་མ་རེད་དུས་ལས། ཕན་ཐོགས་ཆེན་པོ་ཡོད་རེད་དུས་ལས། དེ་ནི་དེ་འདྲ་བྱས་ནས་ཡིད་ཆེས་བཟོ་དགོས། གཉིས་པ་ཚ་བའི་དམྱལ་བ་བཤད་པ་ལའང་བརྒྱད་དེ། ཡང་སོས་ཞེས་བྱ་བ་ལས་ཀྱི་དབང་གིས་ལྕགས་སྲེག་གི་ས་གཞིའི་སྟེང་དུ་སྐྱེས། ལུས་ཤིན་ཏུ་གཞོན་ཤ་ཅན་བདག་ཏུ་འཛིན་པ་ཆེ་བ་ཟེར། ལུས་གཞོན་ཤ་ཅན་ཤ་བོ་ཆུང་ཆུང་རེད་འདུག་མོད། དེ་ལ་ཡང་ད་ལྟ་ལས་ཀྱང་ལུས་ལ་གཅེས་འཛིན་ཆེ་བ། ལྷག་པར་དུ་ལུས་ལ་ཆགས་པ། ད་དེ་འདྲའི་གཅིག་གི་ལས་སྣང་ཤར་ནས་བདག་ཏུ་འཛིན་པ་ཆེ་བ། ད་དེ་འདྲའི་དུས་སུ་ལག་ཏུ་གང་བླངས་པ་ཐམས་ཅད། མདའ་མདུང་རལ་གྲི་མེ་མདའ་ལ་སོགས་པ་དེ་མཚོན་ཆ་འདྲ་མི་འདྲ་གི་སྣང་བ་ཤར་ནས་མཚོན་ཆར་འགྲོ་བ། དེ་ནས་དམྱལ་བ་པའི་སེམས་ཅན་སྐྱེས་བུ་ཕན་ཚུན་གཅིག་གིས་གཅིག་མཐོང་བ་ཐམས་ཅད། གཅིག་གིས་གཅིག་ལ་གྲོགས་པོའི་འདུ་ཤེས་དང་སྤུན་གྱི་འདུ་ཤེས་ལ་སོགས་པ་ཡོད་ཀྱི་ཕར་བཞག་ནས་དགྲ་བོ་རྐྱང་རྐྱང་གི་འདུ་ཤེས་བྱས། དེ་ནས་དེ་རེད་འོང་དུས་དམྱལ་བ་པའི་སེམས་ཅན་དེ་རྣམས་ཕན་ཚུན་གཅིག་གིས་གཅིག་ལ་ལག་ཏུ་ལེན་ཚུལ་ཐམས་ཅད་མཚོན་ཆ་རེད། མིག་གིས་གཞན་དང་གཞན་མཐོང་ཚུལ་ཐམས་ཅད་དགྲ་བོ་ཡིན་སྣང་ཤར་ནས་དེ་གཅིག་གིས་གཅིག་ལ་མཚོན་གྱིས་བསྣུན་ཅིང་གཅིག་གིས་གཅིག་ལ་ལུས་གཏུབ་པས་ལུས་དུམ་བུ་དུམ་བུར་གྱུར་པའི་སྡུག་བསྔལ་མྱོང་དགོས་པ་དང་། ད་ལུས་དུམ་བུ་དུམ་བུར་གྱུར་ནས་རེ་ཞིག་བརྒྱལ་འགྲོ་བ་ལྟ་བུ་ཞིག་གི་དུས་སུ། དེ་ནས་ཡང་ནམ་མཁའ་ནས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་གྲགས་པ་དང་མཉམ་དུ། རླུང་གྲང་མོ་གཅིག་གིས་ལུས་ལ་བཏབ་པས་ལུས་དེ་སྔ་མ་བཞིན་དུ་གཞོན་ཤ་ཅན་དུ་གྱུར་ཏེ། ཡང་ལག་ཏུ་གང་བླངས་པ་ཐམས་ཅད་མཚོན་ཆར་གྱུར། མིག་གིས་དམྱལ་བ་པའི་སེམས་ཅན་གང་དང་གང་མཐོང་བ་ཐམས་ཅད་དགྲ་མི་ཤ་བོ་ལྟ་བུར་གྱུར་ཏེ་སྣང་བ་ཤར་ཏེ་ཕན་ཚུན་འཐབ་ནས་ཡང་ཐམས་ཅད་ལུས་དུམ་བུར་གཏུབས་ནས་ཕན་ཚུན་ཐམས་ཅད་ཤི། ཡང་སྔ་མ་བཞིན་དུ་ཡང་སོས། ཡང་སྔ་མ་བཞིན་དུ་བསད་རེས་བྱས་ནས་ཡང་ཤི་བ། དེ་འདྲ་གི་སྡུག་བསྔལ་མྱོང་དགོས་པ་འདི་ལ་དམྱལ་བ་ཚ་དམྱལ་གྱི་ནང་ནས་དང་པོ་ཡང་སོས་ཀྱི་དམྱལ་བ་ཟེར་རྒྱུ་དེ་རེད། ད་འདི་ཡང་ཡང་སོས་སུ་སྐྱེ་བའི་རྒྱུ་སྒྲུབ་བཞག་པ་ལ་བརྟེན་ནས། སྲོག་བཅད་པ་ལ་སོགས་པའི་རྒྱུ་སྒྲུབ་བཞག་པ་ལ་བརྟེན་ནས། དེ་ནས་ང་ཚོ་མི་ཡི་སྣང་བ་འདི་ཕར་འགག་འགྲོ་དུས་ལས། དེ་ནས་ཡང་སོས་ཀྱི་སྣང་བ་འདི་ཤར་ཤོར་སོང་ན། དེ་ད་རེས་བཤད་པ་བཞིན་གྱི་དེ་ནས་རྨི་ལམ་ལྟ་བུའི་ཡང་སོས་ཀྱི་སྣང་བ་དེ་ཤར་ནས། དེ་ནས་ཡང་ལོ་གྲངས་འོག་ཏུ་ཚེ་ཚད་འཁྱེར་འོང་རྒྱུ་ཡོད་པ་བཞིན་དུ་ལས་མང་པོའི་བར་དུ། ལོ་གྲངས་སྟོང་ཕྲག་མང་པོའི་བར་དུ་དེ་སྡུག་བསྔལ་མྱོང་དགོས་པ་དེ་འདྲ་ཅིག་ཡོད་རེད། དེ་ཡོད་ལ་རེད། དམྱལ་བ་ཚ་དམྱལ་གཉིས་པ་ཐིག་ནག་ཅེས་བྱ་བ། ལུས་ལ་དམྱལ་སྲུང་རྣམས་ཀྱིས་ཐིག་ནག་པོ་8་དང་16་ལ་སོགས་པ་བཏབ་ནས། དེ་ཐིག་གི་ལམ་ནས་དཔེར་ན་སོག་ལེ་གི་ཤིང་གཤགས་པ་ནང་བཞིན་བྱས་ནས། དམྱལ་བ་པའི་སེམས་ཅན་དེ་ཡི་ལུས་དེ་སོག་ལེས་གཤོག་པ་དང་སྟ་རེ་ལ་སོགས་པས་གཞོག་ཅིང་སྡུག་བསྔལ་དཔག་ཏུ་མེད་པ་མྱོང་བའོ། ཚ་དམྱལ་གསུམ་པ་བསྡུས་འཇོམས་ཞེས་བྱ་བ་ནི། ལུས་ཤིན་ཏུ་གཞོན་ཤ་ཅན། རི་ར་དང་ལུག་ལ་སོགས་པའི་མགོ་བོ་ཅན་གྱི་བར་དུ་བརྩི་སྟེ་ཟེར། ལུས་དེ་ད་ལྟ་ལས་ཀྱང་གཞོན་ཤ་ཅན་དང་ད་ལྟ་ལས་ཀྱང་གཅེས་འཛིན་ཆེ་བ་ཞིག་གི་སྣང་བ་ཤར། དེ་ནས་དེའི་དུས་སུ་དམྱལ་བ་བསྡུས་འཇོམས་ཀྱི་རི་བོ་དེ་ཐམས་ཅད་ཀྱང་། རི་ཐམས་ཅད་ཀྱི་དེ་ནས་རི་གི་དབྱིབས་དེ་འགའ་རེ་ར་ལས་ར་གི་མགོ་ལ་འདྲ་བོ། འགའ་རེ་ལུག་གི་མགོ་ལ་འདྲ་བོ། དེ་ནས་ཞེ་སྡང་གི་དབང་གིས་ར་གསོད་ཡོད་ན་རི་དེ་ར་མགོ་ཅན་ལྟ་བུ། དེ་བཞིན་དུ་ལས་ཞེ་སྡང་གི་དབང་གིས་ལུག་བསད་ཡོད་ན། དེ་ནས་རི་དེ་ལུག་གི་མགོ་བརྙན་ཅན་ལྟ་བུ། དེ་བཞིན་དུ་ལས་ཞེ་སྡང་གི་དབང་གིས་རི་དྭགས་ལ་སོགས་པ་བསད་ཡོད་ན། དེ་ནས་རི་དེ་དེ་དག་གི་མགོ་ཅན། དེ་ནས་ཞེ་སྡང་གི་དབང་གིས་མི་ལ་སོགས་པ་བསད་ཡོད་ན་རི་དེ་དང་དེ་ཡི་མགོ་ཅན་ལ་སོགས་པའི་མགོ་བོ་ཅན་གྱི་སྣང་བ་ཤར་ཏེ། ད་ ད་རང་ཉིད་རི་ར་ལུག་གི་གདོང་པ་ཅན་གཉིས་ཀྱི་བར་དུ་གདོང་ཁ་བཅད་འོང་དུས་རི་གི་བར་དུ་རང་ཉིད་བཙིར་ཏེ་ཤིན་ཏུ་སྡུག་བསྔལ་བའོ་ཟེར། རི་ཐམས་ཅད་ལྕགས་སྲེག་གི་རང་བཞིན་རེད་དུ་ཡོད་ལ་དེ་གི་ཚིག་པའི་སྡུག་བསྔལ་གཅིག་རི་གི་བར་དུ་བཙིར་འོང་དུས་ལས་དེ་ནས་ཡང་བཙིར་བའི་སྡུག་བསྔལ་གཅིག་དེ་ནས་རེ་ཞིག་དྲན་མེད་དུ་བརྒྱལ་སོང་བ་ལྟ་བུའི་ཚེ་ན་ཡང་སྔ་མ་བཞིན་དུ་རླུང་གྲང་མོས་ལུས་ལ་བཏབ་སྟེ་སོས། སོས་ཚར་དུས་ལས་ཡང་རི་གཉིས་ཕན་ཚུན་དུ་རྒྱུག་འོང་དུས་ལས་ད་གདོང་ལ་ཡོད་བསམ་བསམ་གྱི་སྐྲག་སྣང་གདོང་འགྲོ་དུས་ལས་ཡང་ད་རེས་བཤད་པ་བཞིན་དུ་ཤ་ཁྲག་ཐམས་ཅད་བཙིར་བའི་སྡུག་བསྔལ་སོགས་ཡང་ནས་ཡང་དུ་ལོ་གྲངས་སྟོང་ཕྲག་ཁྲི་ཕྲག་དུ་མ་གི་བར་དུ་མྱོང་དགོས་མི་དེ་ལ་བསྡུས་འཇོམས་ཟེར་རྒྱུ་ད་དེ་འདྲ་ཅིག་ཡོད་རེད། དམྱལ་བ་གསུམ་པ། དེ་ནས་ཚ་དམྱལ་བཞི་པ་ངུ་འབོད་ཅེས་བྱ་བ་ལྕགས་སྲེག་གི་ས་གཞིར་དམྱལ་སྲུང་པ་རྣམས་ཀྱིས་དལ་གྱིས་བགྲོད་པའི་ཁང་པ་དཀར་པོ་ཅིག་མཐོང་སྟེ། འདིར་བགྲོད་པས། དེ་ནས་དམྱལ་སྲུང་རྣམས་ཀྱི་བཀའ་འོང་རྒྱུ་དེ་ལས་ཐར་ཐུབ་བསམ་གི་བསམ་བསམ་གི་སྣང་བ་ཤར་ནས་ཁང་པ་དཀར་པོ་དེ་ཡི་ནང་དུ་ཕྱིན་པ་ན། ཁང་པ་གི་ནང་དུ་ཚུད་མ་ཐག་ཏུ་ཁང་པ་ཁོ་རང་གི་སྒོ་དེ་ཕར་རང་འགྲིག་ཏུ་གྱུར་ནས་སྒོ་དེ་འཁྱར་ཤོར་འགྲོ་ལེ་རེད། སྒོ་འཁྱར་བ་དང་མཉམ་དུ་ཁང་པ་དེ་ལྕགས་སྲེག་གི་ཁང་པ་གྱུར་ཏེ་ཟེར། དེ་ནས་ལྕགས་སྲེག་གི་ཁང་པ་ཡིན་པའི་སྣང་བ་ཤར་འགྲོ་ལེ་རེད། ལྕགས་སྲེག་གི་ཁང་པར་གྱུར་ཏེ། སྒོ་དེ་བཀོད་པས་མི་ཕྱེད་པས་ཕྱིར་ཐར་བའི་སྐབས་མེད་པ་དང་ཟེར། དེ་ནས་སྒོ་དེ་བཀོད་པས་མི་ཕྱེད། འཐེན་པས་མི་ཐུབ། ཅི་འདྲ་ཅིག་བྱས་ན་སྒོ་ཕྱེ་མི་ཐུབ། ཕྱི་རོལ་ལ་འགྲོ་ས་གཏན་ནས་མེད་ལེ་རེད་ནས་ལྕགས་སྲེག་གི་ཁང་པ་གི་ནང་དུ་བསྲེགས་ཀྱིས་ཚིག་པའི་སྡུག་བསྔལ་མྱོང་དགོས་པས་ན་ཕྱིར་ཐར་བའི་སྐབས་མེད་པ་དང་། ལྕགས་སྲེག་གི་ཁང་པའི་ནང་དུ་མེ་རང་འབར་དུ་གྱུར་ཏེ་ཤིན་ཏུ་སྡུག་བསྔལ་ཞིང་། ངུ་མོའི་སྒྲ་འབྱིན་པའོ་ཟེར། ངུ་འབོད་ཆེན་པོ་གི་སྒོ་ནས་ངུ་མོའི་སྒྲ་འབྱིན་པའོ། ད་དམྱལ་བ་ལྔ་པ་ངུ་འབོད་ཆེན་པོ་ནས་སྤྱིར་མཚན་ཉིད་སྔ་མ་བཞིན་ལས་ཟེར། ཁང་པ་དཀར་པོ་གི་ནང་དུ་བྲོས་པའི་སྣང་བ་ཤར་གྱི་འདུག་ནང་དུ་ཕྱིན་པ་ན་སྒོ་རང་འགྲིག་སུ་རེད་འགྲོ་རྒྱུ་དང་། སྒོ་རང་འགྲིག་རེད་འགྲོ་དུས་ལས་ལྕགས་སྲེག་གི་ཁང་པ་ཉིད་དུ། ཁང་པ་དེ་ལྕགས་སྲེག་གི་ཁང་པ་ཅིག་ཏུ་འགྱུར་འགྲོ་རྒྱུ་ལ་སོགས་པ་དེ་ཐམས་ཅད་ནི་སྔ་མ་ལྟ་བུ་རེད་ཟེར། འོན་ཀྱང་མི་འདྲ་བའི་ཁྱད་པར་དེ། ད་རེས་ཀྱི་ངུ་འབོད་ཀྱི་སྐབས་ཀྱི་ཁང་པ་དེ་ནི་ཁང་པ་ཆིག་རྐྱང་ཡིན་པ་ལ། ལྕགས་སྲེག་གི་ཁང་པ་ཆིག་རྐྱང་ཡིན་པ་ལ། འདི་ནི་ལྕགས་སྲེག་གི་ཁང་པ་ཉིས་རིམ་གྱི་ནང་དུ་བསྲེགས་པའི་སྡུག་བསྔལ་མྱོང་དགོས་པ་རེད་གསུངས་རེད་མོ། དེ་ནས་དེའི་འོག་ཏུ་དྲུག་པ་ཚ་བ་ནས་དམྱལ་སྲུང་རྣམས་ཀྱིས་ལྕགས་སྲེག་གི་མདུང་རྩེ་གཅིག་པས་ཟེར། མདུང་རྩེ་མོ་གཅིག་རེ་སོང་མི་གཅིག་གིས། དེ་ནས་དམྱལ་སྲུང་རྣམས་ཀྱིས་དམྱལ་བ་པའི་སེམས་ཅན་དེ་ཡི་བཤང་ལམ་ནས་སྤྱི་གཙུག་གི་བར་དུ་ཐལ་གཞུང་དུ་ཕུག་སྟེ་སྡུག་བསྔལ་བའོ་ཟེར། དེ་ནས་ཚ་བའི་དམྱལ་བ་གི་སྡུག་བསྔལ། ལྕགས་སྲེག་གི་ས་གཞི་ཡིན་ཚུལ་སོགས་དམྱལ་བ་ཚ་དམྱལ་སྤྱི་ཁྱབ་ཀྱི་སྡུག་བསྔལ་ཐམས་ཅད་འདྲ་འདྲ་རེད། དེའི་ཐོག་ཏུ་འདི་ལ་རང་ཉིད་དམྱལ་བ་ཚ་བ་གི་ནང་དུ་སྐྱེ་བའི་སྣང་བ་ཤར་འགྲོ་དུས་ལས། དེ་ནི་དམྱལ་སྲུང་ལས་མཁན་སྟག་གཟིག་གི་མགོ་བརྙན་ཅན་དེ་ཚོ་གིས་ལྕགས་སྲེག་གི་མདུང་རྩེ་གཅིག་པ་ཁུར་ནས། དེ་ནི་རང་གི་བཤང་ལམ་ནས་བཟུང་སྟེ་སྤྱི་གཙུག་གི་བར་དུ་ལྕགས་སྲེག་གི་མདུང་དེ་གིས་ཡང་ནས་ཡང་དུ་ཕུག་དེ་ནས་དྲན་མེད་དུ་བརྒྱལ་ཚར་དུས་སླར་རླུང་གིས་བཏབ་ནས་སོས། ཡང་སྔ་མ་བཞིན་དུ་ཕུག་པ་སོགས་ལོ་གྲངས་དུ་མའི་བར་དུ་སྡུག་བསྔལ་མྱོང་དགོས་པའོ། བདུན་པ་རབ་ཏུ་ཚ་བ་ནས། མདུང་རྩེ་གསུམ་པས། དེ་ནི་སྤྱིར་ད་རེས་ཚ་བ་དེ་དང་འདྲ་འདྲ་རེད། ཡིན་ན་ཡང་ད་རེས་ཚ་བའི་གནས་སྐབས་སུ་མདུང་རྩེ་གཅིག་པའི་སྣང་བ་ཤར་འདུག་རྒྱུ་དེ། སྐབས་འདིར་མདུང་རྩེ་གསུམ་པས་ཟེར། མདུང་རྩེ་མོ་གསུམ་ཡོད་མི་དེ། བཤང་ལམ་ནས་སྤྱི་གཙུག་གི་བར་དང་། འཕོངས་ཚོས་གཡས་གཡོན་ནས་དཔུང་པ་གཡས་གཡོན་གྱི་བར་ཐལ་གཞུང་དུ་ཕུག་སྟེ་སྡུག་བསྔལ་བའོ། ད་འདི་ལ་ཁྲིད་འགའ་ཞིག་གི་སྐབས་སུ་རྐང་མཐིལ་གཉིས་དང་བཤང་ལམ་ནས་ཕུག་སྟེ་སྤྱི་གཙུག་དང་ཕྲག་གོང་གཉིས་ནས། དེ་ནས་ཐལ་གཞུང་དུ་རྩེ་མོ་འོང་རྒྱུ་འདྲ་པོ་དེ་འདྲ་ཡང་གསུངས་ཡོད་རེད། དེ་ནས་འདི་ར་ལས་འཕོངས་ཚོས་གཡས་གཡོན་གཉིས་དང་། དེ་ནས་བཤང་ལམ་ནས་ཡར་གཅིག་བཙུགས་འོང་དུས་ལས། དེ་ནས་མདུང་རྩེ་དེ་སྤྱི་གཙུག་དང་དཔུང་པ་གཡས་གཡོན་གྱི་བར་དུ་ཐལ་གཞུང་དུ་ཕུག་སྟེ་སྡུག་བསྔལ་བའོ། བརྒྱད་པ་ཚ་དམྱལ་བརྒྱད་པ་མནར་མེད་པ་ནས་ལྕགས་སྲེག་གི་ས་གཞིར་མེས་བསྲེགས་ཤིང་། མེ་འདི་ཡིན། ལུས་འདི་ཡིན་ཞེས་མེ་དང་ལུས་གཉིས་ཐ་དད་དུ་དབྱེ་རྒྱུ་མེད་པ། མེ་དང་ལུས་དབྱེར་མེད་ལྟ་བུ་བསྲེགས་ཀྱིན། ད་དུང་ཡང་ལས་ཀྱི་དབང་གིས་ཤི་དེ་མི་ཐུབ་ནས་དེ་འདྲ་གི་བསྲེགས་པའི་སྡུག་བསྔལ་ཉམས་སུ་མྱོང་དགོས་པས་ན། དེ་ནས་དེ་མེ་དང་ལུས་དབྱེར་མེད་ལྟ་བུ་གྱུར་ནས་བསྲེགས་བཞག་དུས་ལས་ཕྱི་རོལ་ནས་ལྟ་དུས་ལས། ནང་ལ་དམྱལ་བ་པའི་སེམས་ཅན་ཡོད་པ་ཙམ་ཡང་ཧ་མི་གོ་བ་འདྲ་པོ་ཡོད་རེད། འོ་ན་དམྱལ་བ་པའི་སེམས་ཅན་ཡོད་པ་གང་ལ་བརྟེན་ནས་ཤེས་དགོས་རེད་ཟེར་ན། ངུ་མོའི་སྒྲ་ལས་ཟེར། དེ་ནི་ཨ་ཚ་དང་ཨ་ན་གི་ངུ་འབོད་ཆེན་པོ་ཡོད་རྒྱུ་དེ་ཙམ་ཞིག་ལ་རྗེས་སུ་དཔག་ནས། ད་མེ་འདིའི་ནང་དུ་སེམས་ཅན་དམྱལ་བ་པ་མང་པོ་ཅིག་ཡོད་དྲ་བསམ་བསམ་ཧ་གོ་དགོས་རྒྱུ་ཚུལ་མ་གཏོགས། མེ་དང་ལུས་ཐ་དད་མེད་པ་བསྲེགས་ཚར་དུས་ལས། དེ་ནས་ལུས་འདི་རེད་མེ་འདི་རེད་ཟེར་ནས་དབྱེ་བ་ཕྱེ་རྒྱུ་མེད་པ་ལྟ་བུ་བྱུང་ཡོད་རེད། དེ་ཡིན་དུས་འདི་ན་སེམས་ཅན་དམྱལ་བ་ཅིག་འདུག་གོ་སྙམ་དུ་མཚོན་པའོ། དེ་རྣམས་ནི་ཚ་དམྱལ་བརྒྱད་ཡིན་ལ། དེ་རྣམས་ཀྱི་ཚེ་ཚད་ནི་མཛོད་ལས། མི་རྣམས་སྤྱི་ལོ་50་ལ། འདོད་པ་དག་གི་ལྷ་རྣམས་ཀྱི། འོག་མ་དག་གི་ཉིན་ཞག་གཅིག་དེས་ན་རང་ལོ་500འོ། གོང་མ་གཉིས་ཀ་ཉིས་འགྱུར་རོ། ཡང་སོས་ལ་སོགས་དྲུག་རིམ་གྱིས། འདི་ལས་ཚེ་དང་ཉིན་ཞག་མཉམ། ཞེས་གསུངས་པ་སྟེ། ད་དེ་གི་དོན་དེ་འདི་འདྲ་ཅིག་གསུངས་ལེ་རེད། མི་རྣམས་ཀྱི་ལོ་50་ལ། ད་ལྟ་ང་ཚོ་གི་ལོ་50་ལ། ལྷ་རྒྱལ་ཆེན་རིགས་བཞི་གི་ཞག་མ་གཅིག་ཞེས། ལྷ་རྒྱལ་ཆེན་རིགས་བཞི་གི་ང་རང་འདྲ་གི་ལོ་50་དེ་ལྷ་རྒྱལ་ཆེན་རིགས་བཞི་གི་ཞག་མ་གཅིག་བྱས། ཞག་མ་དེ་འདྲ་བ་30་ལས་ཟླ་བ་གཅིག་བྱས། ཟླ་བ་དེ་འདྲ་བ་12་ལ་ལོ་གཅིག་བྱས་པའི་རང་ལོ་500་དེ་ལྷ་རྒྱལ་ཆེན་རིགས་བཞི་གི་ཚེ་ཚད་རེད་གསུངས་རེད། དེ་ནས་མདོར་ན་ང་རང་འདྲ་གི་ལོ་50་དེ་ལྷ་རྒྱལ་ཆེན་སྡེ་བཞི་གི་ཞག་མ་གཅིག་ཡིན་པ་དང་། དེ་འདྲ་བ་བརྩི་འོང་དུས་ལོ་500་དེ་ལྷ་རྒྱལ་ཆེན་སྡེ་བཞི་གི་ཚེ་ཚད་ཡིན་པ། ད་དེ་འདྲ་ཅིག་གསུངས་བཞག་ལ། ལྷ་རྒྱལ་ཆེན་རིགས་བཞི་གི་ཚེ་ཚད་ལོ་500་དེ་ཡོངས་སུ་རྫོགས་པ། དམྱལ་བ་ཡང་སོས་ཀྱི་ཞག་གཅིག་རེད་གསུངས་པ་རེད། དེ་ཉིད་ཞག་གཅིག་ཏུ་བརྩིས་པའི། དེ་ནི། ལྷ་རྒྱལ་ཆེན་རིགས་བཞི་གི་ཚེ་ཚད་ཡོངས་རྫོགས་དེ་དམྱལ་བ་ཡང་སོས་ཀྱི་ཞག་གཅིག་དེ་30་ལ་ཟླ་བ། ཟླ་བ་12་ལ་ལོ་བརྩིས་ལས་ཀྱི་ཡང་རང་ལོ་500་ཐམ་པ་དེ་ཡང་སོས་པའི་ཚེ་ཚད་རེད། དེ་ཡིན་འོང་དུས་ཡང་སོས་པའི་ཚེ་ཚད་གཅིག་ལ་དེ་ནི་ང་ཚོའི་ལོ་ནི་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་འགྲོ་རྒྱུ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་བཞིན་དུ་མི་ལོ་100་ལ་ཟེར། ང་རང་ཚོ་གི་ལོ་100་ལ་ཞག་མ་གཅིག་བྱས། དེ་30་ལ་ཟླ་བ། ཟླ་བ་12་ལ་ལོར་བྱས་པའི་རང་ལོ་སྟོང་ཕྲག་གཅིག་དེ་ལྷ་33་པའི་ཚེ་ཚད་རེད། ལྷ་33་པའི་ཚེ་ཚད་ཡོངས་རྫོགས་དེ་ཞག་གཅིག་ཏུ་བྱས་པའི་རང་ལོ་སྟོང་ཕྲག་གཅིག་དེ་དམྱལ་བ་ཐིག་ནག་པའི་ཚེ་ཚད། ཡང་མི་རྣམས་ཀྱི་ལོ་200་ལ་ཞག་གཅིག་ཏུ་བྱས་པའི། དེ་30་ལ་ཟླ་བ། ཟླ་བ་12་ལ་ལོར་བརྩིས་པའི་རང་ལོ་2000་ཐམ་པ་དེ་ལྷ་མཐའ་བྲལ་བའི་ཚེ་ཚད། ལྷ་མཐའ་བྲལ་གྱི་ཚེ་ཚད་དེ་ཡོངས་སུ་རྫོགས་པ་ཞག་གཅིག་ཏུ་བྱས་ནས། དེ་30་ལ་ཟླ་བ། ཟླ་བ་12་ལ་ལོར་བརྩིས་པའི་རང་ལོ་2000་ཐམ་པ་དེ་དམྱལ་བ་བསྡུས་འཇོམས་པའི་ཚེ་ཚད་དོ། ཡང་མི་རྣམས་ཀྱི་ལོ་400་ལ་ཞག་གཅིག་ཏུ་བྱས། དེ་30་ལ་ཟླ་བ། ཟླ་བ་12་ལ་ལོར་བྱས་པའི་རང་ལོ་4000་དེ་ལྷ་དགའ་ལྡན་པ་རྣམས་ཀྱི་ཚེ་ཚད། དགའ་ལྡན་པའི་ཚེ་ཚད་ཡོངས་རྫོགས་དེ་ཞག་གཅིག་ཏུ་བྱས་པའི། དེ་30་ལ་ཟླ་བ། ཟླ་བ་12་ལ་ལོར་བརྩིས་ནས་རང་ལོ་4000་དེ་དམྱལ་བ་ངུ་འབོད་པའི་ཚེ་ཚད་དོ། མི་ལོ་800་ལ་ཞག་གཅིག་ཏུ་བྱས་པའི། དེ་30་ལ་ཟླ་བ་སོགས་བརྩིས་ནས་རང་ལོ་8000་དེ་ལྷ་འཕྲུལ་དགའ་བ་རྣམས་ཀྱི་ཚེ་ཚད། ལྷ་འཕྲུལ་དགའ་བའི་ཚེ་ཚད་ཡོངས་རྫོགས་དེ་ཞག་གཅིག་ཏུ་བྱས་པའི་རང་ལོ་8000་དེ་ངུ་འབོད་ཆེན་པོའི་ཚེ་ཚད་དོ། མི་ལོ་སྟོང་ཕྲག་གཅིག་དང་600་ཡོངས་སུ་རྫོགས་པ་ལ་ཞག་མ་གཅིག་བྱས། དེ་30་ལ་ཟླ་བ། ཟླ་བ་12་ལ་ལོར་བྱས་པའི་རང་ལོ་11600་དེ་གཞན་འཕྲུལ་དབང་བྱེད་ཀྱི་ཚེ་ཚད་རེད་གསུངས། འདི་ཁྲི་དྲུག་སྟོང་ཟེར་གྱི་འདི་11600་ཞེས་པའི་གོ་དོན་རེད་དུས། གཞན་འཕྲུལ་དབང་བྱེད་པའི་ཚེ་ཚད། དེ་ཡོངས་རྫོགས་དེ་ཞག་གཅིག་ཏུ་བྱས། གཞན་འཕྲུལ་དབང་བྱེད་ཀྱི་ཚེ་ཚད་ཡོངས་རྫོགས་ཞག་གཅིག་ཏུ་བྱས། དེ་30་ལ་ཟླ་བ། ཟླ་བ་12་ལ་ལོར་བརྩིས་པའི་རང་ལོ་11600་དེ་དམྱལ་བ་ཚ་བ་པའི་ཚེ་ཚད་ཡིན་ནོ། དེ་ནི་སྔ་མོ་གི་བོད་ཀྱི་བསྟན་བཅོས་ཚང་མ་གི་ནང་དུ་ཁྲི་དྲུག་སྟོང་ཟེར་བ་འདྲ་པོ་11600་གི་མིང་རེད་དེ་ཡོད་ལ་རེད། དེ་ནི་དེང་སང་རྒྱ་སྐད་ནང་ནས་ཚུར་བསྒྱུར་འོང་དུས་ཁྲི་དྲུག་སྟོང་ཟེར་དུས་ཁྲི་སྟོང་ཕྲག་དྲུག་འདྲ་པོ་ཅིག་ལ་གོ་འགྲོ་རྒྱུ་འདྲ་པོ་བྱས་བཞག་དུས། དེ་ནི་དེ་གཉིས་ཀྱི་བར་ལ་གོ་བ་མི་འདྲ་བ་རེད་གསུངས་དུས་འཁྲུལ་འདུག་རྒྱུ་འདྲ་པོ་ཅིག་ཡོད་ལེ་རེད་དེ། ད་དེ་འདྲ་འཁྲུལ་ཉེ་ལེ་མ་རེད། སྔ་མོ་བྲིས་བཞག་མི་འདི་ཚོ་ཐམས་ཅད་ཁྲི་དྲུག་སྟོང་ཟེར་ན་11600་ཟེར་གྱི་རེད། ཚ་བའི་ཚེ་ཚད་དོ་ཟེར། རབ་ཏུ་ཚ་བ་པའི་བར་གྱི་བསྐལ་པ་ཞེས་དང་མནར་མེད་པས་ནི་བར་གྱི་བསྐལ་པ་གཅིག་ཐུབ་ཟེར། མནར་མེད་དང་རབ་ཚ་གཉིས་ཀྱི་དེ་ནི་ཚེ་ཚད་དེ་ལོ་བརྩི་རྒྱུ་མེད་ནས་བར་བསྐལ་རབ་ཚ་གི་བར་བསྐལ་ཕྱེད་ཀ་གཅིག་དང་དམྱལ་བ་མནར་མེད་ཀྱི་བར་བསྐལ་གཅིག་གི་བར་དུ་ཐུབ་གསུངས་པ་རེད།